བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་དགེ་བཤེས་ཀྱི་སྔོན་འགྲོ་ཉིན་མོ། སྔོན་འགྲོ་ཤེས་པ་རྒྱལ་ཡ་དང་ཕྱི་དྲོ་བཀྲ་ཤིས་གསོལ་བའི་ཉིན། དེ་རིང་ད་ལྟ་འདི་ང་ཚོའི་བོན་པོའི་གི་ཕྱོགས་ནས་དགེ་བཤེས་གཏོང་ཚུལ་གྱི་སྐོར་ལ་ཨ་ནི་ག་འདྲ་ཅིག་ཡིན་མིན་དང་། ཨ་ནི་དགེ་བཤེས་ཞུ་ཡ་དེ་ག་འདྲ་ཅིག་ཡིན་མིན་དེ་ཚོ་གི་སྐོར་ལ་ཏོག་ཙམ་ཏོག་ཙམ་དེ་འདྲ་བྱས་ནས་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དང་པོ་སྤྱིར་བཏང་དགེ་བཤེས་གསུང་ཡ་ཅིག་རེད། ད་དགེ་བཤེས་གསུང་ཡ་དང་། དེ་འགའ་ཞིག་གིས་ཡང་ཆོས་ལུགས་འགའ་ཞིག་གི་ནང་ནས་སློབ་དཔོན་ཐོན་ཡ་ཟེར་ན། འགའ་ཞིག་གི་ནང་ནས་མཁན་པོ་ཐོན་ཡ་གསུང་ཡ་དང་། དེ་འདྲའི་ད་ཚང་མ་ཆ་ཚུགས་ཀྱི་རེད། ང་རང་ཚོ་ཐ་སྙད་རྒྱག་སྟངས་དེ་གཅིག་པ་མ་རེད། ཚང་མ་ཏོག་ཙམ་མ་འདྲ་མ་འདྲ་བ་དེ་འདྲ་ཡོད་རེད། ད་གང་བྱས་ནས་མ་བྱས་ན་ང་རང་ཚོ་དགེ་བཤེས་གསུང་ཡ་དེ། ང་རང་ཚོ་གི་བོན་པོ་གི་ལུགས་སྲོལ་འདྲ་བོ་བྱས་པ་ཡིན་ན་དགེ་བཤེས་དེ་འདྲ་བྱས་ནས་ཞུ་ཡ་དེ། དུས་རབས་བདུན་པ་གི་ནང་ན་དེ་དུས་ནས་དགེ་བཤེས་ཀྱི་ཐ་སྙད་དེ་འདུག་ད་ལྟ་བླ་ཆེན་དྲན་པ་ནམ་མཁའ་གིས་མཛད་པའི་ངེས་དོན་ནམ་མཁའ་འཕྲུལ་མཛོད་ཀྱི་ནང་ལ་དེ་ངེས་མེད་ཀྱི་དཔེ་བཞག་འོང་དུས། དེ་ནི་དཔེ་ཆ་བཞག་ན་སྨན་གྱི་ཆ་ནས་ཨེམ་ཆི་ལགས་ནི་མིང་བཏགས་ཡ་དང་། དགེ་བའི་བཤེས་གཉེན་ལ་དགེ་བཤེས་ཞེས་ནས་མིང་བཏགས་པ་དང་། དེ་སོགས་ལ་སོགས་པའི་གི་མིང་ལ་ངེས་པ་མེད་པ། གང་ཟག་གཅིག་ལ་མིང་མང་པོ་ཐོགས་རྒྱུ་ཡོད་པའི་དེ་འདྲ་གི་རྒྱུ་མཚན་གྱི་སྒོ་ནས་མར་སོང་དུས། དགེ་བཤེས་ལབ་ཡ་དེ་མཚན་དེ་དེ་དུས་ནས་ཡོད་བསྡད་པ་དེ་འདྲ་རེད་ཤག་ད་ད་ལྟ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ལོ་1300ཡས་མས་དེ་འདྲ་འགྲོ་གི་ཡོད་རེད། དེ་ནས་རྩ་བའི་ཆ་ནས་དགེ་བཤེས་གསུང་དུས། དོན་དག་དེ་ག་རེ་ཟེར་ན། དགེ་བའི་སྡོང་ཆེན་པོ་བརྡབས་ཀྱིས་ཕན་བཏགས་པའི་ཚེ་ན་དགེ་བཤེས་གསུངས་ནས་རྗེ་བདག་ཉིད་ཆེན་པོ་དེ་འདྲ་ཅིག་གསུངས་ཡོད་རེད། མཉམ་མེད་ཤེས་རབ་རྒྱལ་མཚན་གྱིས། ད་དགེ་བའི་སྡོང་བརྡབས་ཀྱིས་ཕན་བཏགས་གསུངས་དུས་ག་རེ་གསུངས་ཡོད་རེད་ཟེར་ན། ད་ང་རང་ཚོ་མང་ཆེ་ཤོས་དེ་ག་འདྲ་ཅིག་རེད་ཟེར་དུས། བདེ་བ་འདོད་མཁན་རེད་མ་གཏོགས་སྡུག་བསྔལ་འདོད་མཁན་ཅི་ཡང་ཡོད་མ་རེད། སྡུག་བསྔལ་མི་འདོད་མཁན་རེད་མ་གཏོགས་སྡུག་བསྔལ་འདོད་མཁན་ཅི་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས། ད་བདེ་བ་འདོད་ཀྱི་ཡོད་ན་བདེ་བ་ཡོང་ཡག་གི་རྒྱུ་དེ་དགེ་བ་སྒྲུབ་དགོས་འདུག་སྡུག་བསྔལ་འདོད་ཀྱི་མེད་ན་སྡུག་བསྔལ་མི་འདོད་ཡ་དེ་སོ་སོ་གི་བསམ་བློའི་ནང་ལ་མ་འདོད་ཙམ་མ་ཡིན་པ། དེ་སྡུག་བསྔལ་ཡོང་བྱེད་ཀྱི་རྒྱུ་རྩ་དེ་སྡིག་པ་ཡིན་དུས། ཨ་ནི་སྡིག་པའི་གི་ཕྱོགས་དེ་ཕར་སྤང་། དགེ་བའི་ཕྱོགས་ཚུར་སྒྲུབ། དགེ་སྡིག་སྤང་བླང་གི་རྣམ་གཞག་དེ་ཚོ་མ་ཤེས་མཁན་དེ་ཚོ་ལ་སྡོང་བྱེད་ཟེར་ནས་མ་ཟེར་ན་སྡོང་གྲོགས་བྱེད། རོགས་པ་བྱེད། ཕན་བཏགས། ཨོ་ད་དེ་འདྲས་བྱེད་དུས་ད་དང་པོ་ནས་དགེ་སྡིག་སྤང་བླང་གི་རྣམ་གཞག་ཞིབ་ཅིང་ཕྲ་བ་མི་མཁྱེན་མཁན་ཡིན་པ་ཡིན་ན། ཨ་ནི་བླ་མ་དགེ་བའི་བཤེས་གཉེན་དེ་འདྲས་ལ་བསྟེན་ནས། ཨ་ནི་སོ་སོའི་ཡིན་ན་ཆེས་དགེ་སྡིག་སྤང་བླང་གི་རྣམ་གཞག་དེ་ཚོ་ཞིབ་ཅིང་ཕྲ་བ་ནས་ཧ་གོ་ཡ། ཨོ་དེ་འདྲས་ཡོང་ཡ་ལ་ད་རོགས་པ་བྱེད་མཁན། ཨོ་དེ་འདྲས་ཅིག་ལ་ད་ཕན་བཏགས་པའི་ཚེ་ན་ཟེར་དུས་ད་རོགས་པ་བྱེད། དེ་ཚོ་ལ་ཕན་ཐོགས་ཡ་གི་དེ་འདྲས་ཀྱི་སློབ་ཁྲིད་དང་ཉམས་མྱོང་གི་སྒོ་ནས་མར་བསླབ་བྱ་གནང་མཁན་དེ་འདྲས་ཅིག་ལ་ད་དགེ་བའི་བཤེས་གཉེན་ཟེར་ནས། ཨོ་ད་དེ་འདྲས་བྱས་ནས་ཞུ་གི་ཡོད་རེད། དེ་ནས་དགེ་བཤེས་གཏོང་ཚུལ་གྱི་ཆ་ནས་བཤད་པ་ཡིན་ན། སྔོན་མ་འདྲ་བོ་ཅིག་ཤོད་ན་བོད་ལ་ད་ང་རང་ཚོ་གྲྭ་ས་གོང་མ་སྨན་རི། དེ་ག་ནང་བཞིན་གོང་མ་གཡུང་དྲུང་གླིང་། དེ་ག་ནང་བཞིན་ད་དགོན་པ་ག་ག་ས་ལ་དགེ་བཤེས་གཏོང་ཡག་གི་ལུགས་སྲོལ་དེ་འདྲའི་ས་སྔོན་མ་ནས་ཡོད་བསྡད་པ་རེད། སྤྱིར་བཏང་ང་ཚོའི་འདི་ལ་ས་ཆ་འདི་ལ་མཚན་ཉིད་དེ་འགོ་བཙུགས་སྟངས་དེ་1978ནས་འགོ་བཙུགས་པ་རེད། ཨ་ནི་ད་ལྟ་དགེ་བཤེས་དང་པོ་དེ་1986ལོར་དེ་འདྲ་བྱས་ནས་བཏང་བ་རེད། ད་དེ་ནས་བཟུང་སྟེ་ད་ལྟ་དགེ་བཤེས་100ལྷག་ཙམ་ཟེར་དེ་འདྲ་བྱས་ནས་ཕེབས་བསྡད་པ་རེད། ད་ད་ལྟ་འདི་ལ་དགེ་བཤེས་བཏང་ནས་དགེ་བཤེས་སྐབས་22པ་དེ་ཆགས་བསྡད་ཡོད་རེད་བ། ད་དགེ་བཤེས་གཏོང་ས་གི་ཡ་དུས་ཚོད་དེ་ཡར་སླེབས་འོང་དུས། ཐོག་མར་ང་རང་ཚོ་རྗེ་མཉམ་མེད་ཆེན་པོ་གི་འཁྲུངས་མཆོད་ཚེས་པ་5ཉིན་མོ་དེ་ལ་ད་བྱིན་རླབས་དང་རྟེན་འབྲེལ་དེ་བརྩིས་ནས། ཨ་ནི་ཁྲི་འཛིན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་ནས། ཨ་ནི་ང་ཚོ་ད་ཅིག་མདོ་སྔགས་སེམས་ཙམ་རིག་གནས་ཀྱི་བཅས་པ་ཆ་ཚང་དེ་ཡར་ཁོ་རང་གྲུབ་སོང་ཟེར། དེ་བྱེད་དུས་ད་ང་ཚོས་ཅིག་དགེ་བཤེས་གཏོང་ཆོག་ཡག་གི་དེ་འདྲའི་ཅིག་བཀའ་འཁྲོལ་ཅིག་གནང་རོགས་གྱིས་ཟེར་ནས་རིན་པོ་ཆེ་ལ་ཡང་སྙན་སེང་ཞུ། ཨ་ནི་སྙན་སེང་ཞུ་དུས། ཨ་ནི་རིན་པོ་ཆེ་གིས་ད་ང་རང་ཚོ་དུས་རྒྱུན་མཉམ་མེད་དུས་ཆེན་ཉིན་མོ་ཡིན་དུས། ད་ང་ཚོའི་བཞུགས་སྒར་དེ་ཡར་དར་ཆེན་ཡར་སྐུ་བཞེངས་བྱེད་ཀྱི་འདུག་བ། དར་ཆེན་དང་པོ་དེ་ལ་ཚེས་པ་29ལ་དགུ་གཏོར་དེ་མར་བརྒྱབ་ཚར་དུས་དར་ཆེན་དེ་མར་ཕབ་ཡོད་རེད། དེ་མར་ཕབ་ཡ་དེ་ག་རེ་རེད་ཟེར་དུས་ལོ་གསར་ཉི་མ་གཉིས་གསུམ་ཙམ་ལ་ཏོག་ཙམ་གུ་ཡངས་འདྲ་བོ། དུས་རྒྱུན་ནང་མ་ཡིན་པ་བྱས། ཏོག་ཙམ་གུ་ཡངས་འདྲ་བོ་གི་ཡིན་པའི་ཁུལ་རེད། སྤྱིར་བཏང་གུ་ཡངས་དུ་ཇི་ལྟར་དེ་འདྲའི་རེད་དེ། ཡང་ཅིག་ལོ་ཆུང་ཆུང་དེ་ཚོ་ཡང་ཏོག་ཙམ་ཁོ་ཅི་ཟེར་གི་རེད། ཡང་རྩེད་མོ་རྩེ་ཡ་འདྲ་བོ་དེ་འདྲའི་ཅིག་ཡོང་གི་རེད་བ། ད་ ཨོ་དེ་འདྲའི་འདྲ་བོ་གི་ཆེད་དུ་རེད། དེ་ནས་དེ་དར་ཆེན་དེ་ཡར་བཞུགས་སྒར་ཡར་དར་ཆེན་དེ་ཡར་སྐུ་བཞེངས་བྱས། སྐུ་བཞེངས་བྱས་ཚར་བའི་གཞུག་ལ་རབ་གནས་གནང་དེ་འདྲའི་བྱས། ཨ་ནི་ཕྱི་དྲོ་དེ་ལ་ང་ཚོས་བཅའ་ཡིག་འདོན་ནས་སྤྱི་བཏང་ད་དུས་རྒྱུན་ནང་བཞིན་གྱི་མར་འགྲོ་ཡ་ཡིན་དུས། ཐོག་མར་ཚོགས་ཆེན་ཞལ་ངོ་གིས་སྲིད་པ་ཀུན་གྱི་ཆ་ཤིང་གསུང་ཡ། ད་དེ་ནས་མར་གོང་ཆེན་ཁྲོན་དང་འབྲེལ་བའི་གི་ཐོག་ནས་འོ་རེད། ད་དེ་སོགས་བྱས། དེ་གི་དེ་དང་ནི་གྲྭ་ཚང་གཉེར་པ་གི་དུས་རྒྱུན་ང་ཚོས་གི་ད་དགོན་པ་ནང་ན་བསྡད་ན་གྲྭ་པ་གི་སྒྲིག་ཁུར་སྟངས་དང་དུས་རྒྱུན་གི་ཁོ་རང་སྤྱོད་ལམ་རྣམ་བཞི་གི་སྒོ་ནས་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་མར་གསུངས། དེ་གསུངས་ཚར་བའི་གི་རྗེས་ལ་ཇ་ཅིག་ཡོད་རེད། དེ་གསོལ་ཇ་དེ་མཆོད་དུས་དེ་ནས་ཁྲི་འཛིན་རིན་པོ་ཆེ་གིས་ད་ད་ལོ་གི་བཀའ་རམས་པ་ཟེར་དུས་ད་ལོ་གཞུག་མ་དགེ་བཤེས་གཏོང་ཡ་དེ་ཚོ་རེད། དེ་ཡིན་དུས་ཁོང་རྣམ་པའི་གི་མཚན་དེ་མར་སྨོས་ནས་ཁོང་རྣམ་པ་ད་ལོ་གཞུག་མ་ལ་དགེ་བཤེས་ཡིན་གསུངས་ནས་བཀའ་འཁྲོལ་དེ་དེ་ནས་མར་གནང་། ད་བཀའ་འཁྲོལ་དེ་གནང་ཚར་བའི་གི་རྗེས་ལ་ཨ་ནི་སྟོན་པའི་དུས་ཆེན་ང་རང་ཚོ་བོད་ཟླ་དང་པོའི་ཚེས་པ་15་ལ་འཁེལ་གྱི་ཡོད་རེད་བ། སྟོན་པ་ཐུགས་རྗེ་ཅན་གྱི་དུས་ཆེན་དེ། དེ་15་ཉིན་མོ་དེ་ལ་དེ་ནས་ད་ལྟ་བཀའ་རམས་པ་དེ་ཚོ་ལ་ཁོང་རང་གིས་མར་བཀའ་འཁྲོལ་གནང་ཚར་དུས་ད་རྟེན་འབྲེལ་གྱི་དེ་འདྲའི་གི་ཆེད་དུ་ཡར་བླ་བྲང་ལ་གསོལ་ཇ་འདེགས་འབུལ་ཞུ། ཨོ་ད་དེ་འདྲས་བྱས། ད་དེ་ནས་བཟུང་སྟེ་ལོ་གཅིག་ལ་ང་རང་ཚོ་ཚོགས་ཆེ་ར་རེད། ཐུགས་དམ་བཅའ་རེད། དེ་ནས་དཔེ་ཁྲིད་རེད། དེ་ཚོ་ད་ཁོ་རང་ལོ་གཅིག་ལ་རྩ་ནས་མ་ཆད་པ་བྱས་ནས་དམིགས་བསལ་གྱི་ཁོ་རང་དོ་སྣང་བྱས་ནས་འགྲན་དགོས་ཡ་དེ་འདྲས་རེད། ད་དེ་འགྲན་དགོས་ཡ་དེ་ཡང་ཁོ་རང་རྣམ་པ་ཡར་ཐོན་འགྲོ་དགོས་རེད། ཡིན་ན་མ་འོངས་པ་ལ་དེའི་ནང་ན་སློབ་གཉེར་གནང་བསྡད་མཁན་གྱི་སློབ་གཉེར་བ་མང་པོ་ཅིག་ཡོད། དེ་དུས་དེ་ཚོ་གི་ཆེད་མ་འོངས་པ་ལ་དཔེ་ལྟ་ཡག་གི་ཆེད་དུ་ད་བཀའ་རམས་པ་ཚོ་གི་དེ་སློབ་སྦྱོང་སྐོར་བ་ཡང་ཐག་ཆོད་བསྡད་པ་འདྲ་བོ་ཅིག་རེད། དེ་ཡིན་ན་ད་དུང་ཡང་ཅིག་ཁྲིམས་དང་སྒྲིག་གཞི་གི་སྒོ་ནས་ཉམས་ཆག་མ་འགྲོ་བ་དེ་འདྲས་བྱས་ནས་ཁོ་གནང་ཐུབ་པ་ཡིན་དུས། བྱས་ཙང་གནང་དགོས་དུས་ད་ཁོང་ང་རང་ཚོ་དུས་རྒྱུན་གྱི་སློབ་གཉེར་བ་དེ་ཚོ་ཡང་དེ་ནང་བཞིན་གྱི་གོང་ཆེན་མིག་དཔེ་ཡར་ལྟོས་ཀྱི་ཡོང་ཡག་གི་ཆེད་དུ་དེ་ལྟ་བུ་ཅིག་རེད། ད་མེད་དུས་རྒྱུན་བཤད་གྲྭ་འདུས་སྡེ་གི་རྒྱུན་ལས་འོ་རེད། རྒྱུན་ལས་དེ་ཚོ་གི་ཏག་ཏག་ཤོག་ཁྲ་དེ་ཚོ་ཡར་ཕུལ་འདུག་དང་མི་འདུག་དེ་ཚོ་ཚང་མ་ཞིབ་འཇུག་བྱས། གལ་སྲིད་ཕུལ་མི་འདུག་ན་དེ་ཚོ་ཚང་མ་ཡར་ཁོ་རང་ཕུལ་དགོས་ཀྱི་རེད། དགེ་བཤེས་མ་གཏོང་སྔོན་ལ། འོ་དེ་འདྲས་བྱས། ད་དེ་ཡར་དེ་འདྲས་བྱས་ནས་ཕུལ་ཚར་བའི་གི་གཞུག་ལ་དེ་ནས་ད་ང་ཚོའི་སྤྱི་བཏང་བོད་ཟླ་12་པ་ནང་ན་རེད། བོད་ཟླ་12་པའི་ནང་ན་སྤྱི་བཏང་ཆང་དང་དེ་འདྲས་མང་པོ་ཡོད་རེད། ད་དགེ་བཤེས་བཀའ་རམས་པ་རྣམ་པ་གི་དམིགས་བསལ་གྱི་ད་མཆོད་བཟོ་གསུང་གི་རེད། མཆོད་བཟོ་བཟོ་དུས་མཆོད་པ་ད་ད་ལྟ་ང་ཚོའི་བཀྲ་ཤིས་རྟགས་བརྒྱད་དང་དེ་འདྲས་ཀྱི་ད་ཨ་ལོ་མ་རྒྱན་རྒྱག་བཞི་ལས་མང་པོ་ཅིག་འདུག་བ། འོ་དེ་ཚོ་ཚང་མ་དེ་བཀའ་རྒྱན་དེ་ཚོ་བརྒྱབ། དེ་ནས་12་པ་ནང་ན་ད་ལྟ་ཁོ་རང་ད་རྗེས་མ་ང་ཚོའི་བོད་ཟླ་དང་པོ་གི་ནང་ན་དགེ་བཤེས་མཛད་སྒོ་སྐོར་ལ་ཡར་བཤམས་ཆོག་ཆོག་བྱས་ནས་དེ་འདྲས་བྱས་ནས་གྲ་སྒྲིག་བྱས། ད་དེ་ཡང་མཆོད་པ་བཟོ་རྒྱུ་དེ་སོ་སོ་གི་བསོད་ནམས་དང་བསོད་ནམས་ཀྱི་ཚོགས་རྫོགས་ཡག་གི་ཆེད་དུ་ད་མཆོད་པའི་གི་ཚོགས་བསམ་གྱིས་མི་ཁྱབ་པ་གཟུགས་སྒྲ་དྲི་རོ་རེག་བྱ་བོན་དང་གཏེར་བཟོ་དུས་སྤྱི་བཏང་མཆོད་པ་ལྷ་མོ་བརྒྱད་བྱས། བརྒྱད་དུ་ནི་ད་དེ་ཚོ་ལ་འོང་སྣ་ལྔ་ལ་སོགས་པའི་གི་རྣམ་པ་ད་མཆོད་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ཚང་མ་ཡང་ད་དེ་བདེ་བར་གཤེགས་པ་ཁོང་རྣམ་པ་ལ་ཡར་མཆོད་ན་མ་མཆོད་ན་ཁོང་རྣམ་པ་ལ་ཡག་འགྲོ་རྒྱུ་སྡུག་འགྲོ་རྒྱུ་ཅི་གང་ཡོད་མ་རེད། ཡིན་ན་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་དེ་འདྲས་བྱས་ནས་ཁོ་ད་མཆོད་པ་བཤམས་ཡ་དེ་ཚོ་བྱས། དེ་ནས་དགེ་བཤེས་མ་གཏོང་བའི་གི་དང་པོ་འགོ་མ་བཙུགས་པའི་སྔོན་ལ་ད་མཆོད་པ་དེ་ཚོ་ཆ་ཚང་ཡོངས་སུ་རྫོགས་པ་ཅིག་ཡར་བཤམས། ད་མཆོད་པ་དེ་ཡར་བཤམས་ཚར་ནས་དེ་ནས་གཞི་ནས་ད་ང་རང་ཚོ་ད་དགེ་བཤེས་མཛད་སྒོ་དེ་ད་འགོ་བཙུགས་པ་རེད། དགེ་བཤེས་མཛད་སྒོ་དེ་ད་ཡར་ཚུགས་འོང་དུས་ཐོག་མར་དེ་ལ་ཡང་ང་ཚོས་ཡ་ཆུ་ཚོད་9་པ་བྱས། ཆུ་ཚོད་9་པ་ནས་ཡ་ད་བླ་བྲང་ནས་ད་ལྟ་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་ཚུར་གདན་འདྲེན་བྱེད་མཁན་སྤོས་འདྲེན་དེ་ང་རང་ཚོ་དུས་རྒྱུན་སྒྲིབ་གུང་ལྷ་མཆོད་ཁོང་བྱས། ཨ་ནི་དེ་ག་ནང་བཞིན་དཔོན་སློབ་རིན་པོ་ཆེ་ཁོང་རའི་གཟིམ་ཤག་ནས་ཚུར་གདན་འདྲེན་བྱེད་མཁན་དེ་ད་སྤོས་འདྲེན་དེ་གྲྭ་ཚང་གཉེར་པ་བྱས། མི་ནི་འཆམ་ར་གི་མདུན་ནས་ཡ་བཤད་གྲྭ་འདུས་སྡེའི་མཁན་རིན་པོ་ཆེ་མཆོག་དབུ་འདྲེན་གྱི་ཐོག་ནས་ཨ་ནི་ཁོང་ལ་དགེ་བཤེས་མཛད་སྒོ་ཚོགས་ཆུང་གི་སྤོས་འདྲེན་དང་དེ་དང་མཉམ་དུ་བཀའ་རམས་པ་ཀ་ཆེན་དེ་ཁོང་གི་མཉམ་དུ་ཡར་དེ་འདྲ་བྱས་ནས་ཕེབས། དེ་ནས་ཚོགས་ཁང་ནས་མར་ལྟ་འོང་དུས་ད་གཡས་ཀྱི་ཕྱོགས་གཡས་ཟུར་དེ་ནས་ཡང་བཤད་གྲྭ་སློབ་དཔོན་གྱི་གདན་འདྲེན་བྱེད་མཁན་མཛད་སྒོ་ཚོགས་ཆུང་གི་ག་སྒྲིག་གོ་སྒྲིག་ཞུས་ཡོད་པ་དེ་ག་ནང་བཞིན་བྱས། དེ་དང་མཉམ་དུ་བཀའ་རམས་པ་ནང་ནས་ཀ་ཆུང་ཡར་གདན་འདྲེན་ཞུ་ཡ་དེ་བྱས། ད་དེའི་རྗེས་ལ་རིམ་པ་བཞིན་དུ་ང་རང་ཚོ་གྲྭ་མང་ཚང་མ་དེ་ཡར་ཚོགས་ཚར་ནས་མར་ཚོགས་གྲལ་ལ་འཁོད་པ་དང་ཨ་ནི་དབུ་མཛད་ཀྱིས་དབུ་བཙུགས་ནས་དེ་ནས་ང་ཚོའི་བྱམས་མའི་སྔ་བསྟོད་ཚར་གཉིས་གསུང་གི་ཡོད་རེད། ད་དེ་གསུངས་ཚར་བའི་གི་གཞུག་ལ་ཨ་ནི་ང་ཚོའི་བྱམས་ཆོས་དེ་རེད། བྱམས་ཆོས་དེ་ད་སྐྱབས་མཆོག་དམ་པ་ཚོ་ནི་རྗེ་བདག་ཉིད་ཆེན་པོ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་གི་གསུང་དེ་ཡང་སྐྱབས་མཆོག་དམ་པ་ཚོ་གི་དེ་རེད། དེ་ཡང་བྱས། དེ་བྱེད་ཀྱི་བྱེད་ཀྱི་ལ་དེ་ནས་ད་བཀའ་རམས་པ་ད་ལྟ་ང་ཚོའི་སུ་ཡིན་ན་ཁོང་གིས་ད་དེ་ཉིད་དམིགས་བསལ་གྱི་ཅིག་སྐུ་འགྱེད་དང་དེ་འདྲའི་གང་འདྲ་ཡོད་པ་དེ་ཁོང་རང་སོ་སོ་གི་སྦྱིན་བདག་དང་འོ་དེ་ནང་བཞིན་ནང་ཉེ་དུ་སོགས་ཀྱི་ཡར་མར་བྱས། དེའི་ནང་ནས་དགེ་བཤེས་མཛད་སྒོ་ཚོགས་ཆུང་གི་ཚོགས་མི་རྣམ་པ་གི་རོགས་པ་བྱས་ནས་ད་འགྱེད་མང་ཇ་དེ་འདྲ་བྱས་ནས་གནང་། འོ་དེ་འདྲ་བྱས་ད་དེ་ཡང་ད། སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་རེད། དེ་ག་ནང་བཞིན་སྐྱབས་རྗེ་དཔོན་སློབ་རིན་པོ་ཆེ། བཤད་སྒྲུབ་མཁན་རིན་པོ་ཆེ། བཤད་སྒྲུབ་སློབ་དཔོན་དེ་ཚོ་ཚང་མ་ལ་ད་ད་ཅིག་འབྲས་སིལ་དང་ད་ཡང་ང་ཚོའི་གྲོ་མ་དང་ད་དེ་འདྲ་ཡ་བྱས། དམིགས་བསལ་གྱི་གསོལ་ཇ་འདེགས་འབུལ་ཞུ་མཁན་ཁ་ཁ་བྱས། འོ་དེ་འདྲ་བྱས་ནས་ཡ་ཚོགས། དེ་ནས་དེའི་རྗེས་ལ་ཡ་དགེ་བསྐོས་ཚོགས་ཆེན་ཞལ་ངོ་ཡར་བཞེངས། གསོལ་ཇ་དེ་མཆོད་ཚར་དུས་དེ་ནས་ཡར་བཞེངས་ནས་དེ་ཉིད་གཞུང་མཇལ་གནང་མཁན་གྱི་བཀའ་རམས་པ་སུ་ཡིན་ན་མར་ཕེབས། ཕེབས་ཚར་དུས་མ་གི་ཚོགས་སྒྲིག་གི་མཐའ་ནས་ཚར་གསུམ་ཕུལ། ཚར་གསུམ་ཕུལ་ཚར་བ་དང་དེ་ནས་ག་ལེ་ཡར་ཕེབས་འགྲོ་ནས་ཐོག་མར་ཡང་སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་ལ་མཇལ་ཁ་ཞུས། དེ་ནས་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་རེད། དེ་ག་ནང་བཞིན་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ། སྐྱབས་རྗེ་དཔོན་སློབ་རིན་པོ་ཆེ། དེ་ག་ནང་བཞིན་བཤད་སྒྲུབ་མཁན་སློབ་རྣམ་གཉིས་དེ་འདྲས་བྱས་ནས་མཇལ་བཅར་དང་བྱིན་རླབས་ཞུས་ནས། ཨ་ནི་དེ་ཞུས་ཚར་བ་དང་མར་ཕེབས། མར་ཕེབས་ཚར་ནས་ཨ་ནི་ད་ཅི་ཟླ་གང་དེ་མ་གི་ལ་ཚར་ཚར་དུས་དེ་ན་རང་ཁོ་རང་མཆོད་སྟེགས་ཀྱི་ཟིན་དུ་རེད། དེ་ནི་མཆོད་སྟེགས་ཀྱི་ཟླ་གང་དེ་ཡར་བསྐོན་བསྐོན་ཚར་བའི་གི་མཇུག་ལ་ད་བཀའ་རམས་པ་གཞུང་མཇལ་བྱེད་མཁན་སུ་ཡིན་ན་དེ་ཡར་ད་ལྟ་དེ་ཡར་ཚོགས་གྲལ་གྱི་དཀྱིལ་ནས་ཡར་བཞེངས། དེ་བཞེངས་ཚར་བ་དང་ཨ་ནི་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་ཁོང་རང་ཡར་བཞེངས། སྐྱབས་རྗེ་དཔོན་སློབ་རིན་པོ་ཆེ་བཞེངས་ནས་དེ་ནས་རིན་པོ་ཆེ་གི་བཀའ་ཆེན་གྱི་གཞུང་མཇལ་དེ་རིན་པོ་ཆེ་གིས་ད་གསུངས། འོ་དེ་བྱེད་དུས་ད་སྟོན་པ་སངས་རྒྱས་ནི་ད་ལྟ་བར་དུ་དེ་འདྲ་བྱས་ནས་བསམ་གྱིས་མི་ཁྱབ་པ་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་བྱུང་བསྡད་པ་རེད། དེ་ག་ནང་བཞིན་ཁྱེད་རང་ཚོ་ཡང་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་བར་དུ་ཁོ་རང་རིག་པའི་གནས་ལྔ་དང་བཅས་པ་ཆ་ཚང་མ་ལ་སྦྱོང་བ་བྱས་ནས་ཁོ་རང་སྦྱོང་བ་ཕུལ་དུ་ཕྱིན་པ་དེ་འདྲ་ཅིག་ཆགས་ཡོད། ཨ་ནི་དེའི་ནང་ནས་སྤྱིར་བཏང་མདོ་སྔགས་སེམས་གསུམ་གྱི་གཞུང་ལུགས་ལ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱས་ག་འདྲ་ཅིག་སྒོ་ནས་ཅིག་བྱས་ཟིན་ན་དེ་ཚོ་ཐོགས་པ་མེད་པ་རེད་འདུག་ཨ་ནི་དེ་རེད་འདུག་དེ་ཡིན་ན་ཡང་ད་ལྟ་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཁོང་རང་གི་མཛད་པ་12ཀྱི་བསྟོད་པ་བཟོ་འདི་ཅིག་ཡོད་རེད། དེ་གི་ནང་ནས་གཤེན་རབ་བམ་ཐུབ་མཐར་ཕྱིན་བཟོ་རྒྱུ་དེ་ད་བཀའ་ཆེན་གྱི་བྱེད་ཡ་དེ་ད་བཀའ་ཆེན་གཅིག་པ་གཅིག་ཚང་རེད། ག་དུས་ཡིན་ན་དེ་གཤེན་རབ་བམ་ཐུབ་མཐར་ཕྱིན་དེ་རང་བྱེད་དགོས་རེད། ཨོ་དེ་དེ་འདྲ་བྱས་སོང་ནས་དེ་འདྲ་མ་རིན་པོ་ཆེ་གིས་དེ་འདྲ་བྱས་དེ་གཞུང་མ་གཞུང་མཇལ་དེ་སོང་ཚར་ནས་དེ་ནས་བཀའ་ཆེན་དེ་གི་ད་ལྟ་དེ་ད་ང་ཚོའི་དུས་རྒྱུན་གཤེན་རབ་བམ་ཐུབ་བྱེད་གི་འདུག་བ། ཅིག་བྱེད་གི་མི་འདུག་ཡ་བཞེངས་ནས་འདུག་བ། འོ་དེ་རང་རེད། འོ་དེ་བྱས་དེ་ནས་བཀའ་ཆུང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རིན་པོ་ཆེ་གི་སྤྱིར་བཏང་མའི་གཞུང་མཇལ་གསུང་ཡ་བཀའ་ཆུང་གི་ལ་ཡང་གཞུང་མཇལ་གསུང་ཡ་དེ་ཏོག་ཙམ་མའི་ཁ་ཁ་ཡོད་རེད། ད་དེ་ཡོང་དུས་འོ་དེ་དེ་རང་སོང་དེ་སོང་ཚར་བའི་གི་རྗེས་ལ་དེ་ནས་ཡང་བཀའ་ཆུང་གི་ཡ་བྱས། ད་དུས་ཚོད་འདྲ་བོ་དེ་གཅིག་པ་རེད། དེ་ནས་ད་རྒྱུན་ཡར་ཁོ་རང་ཕུ་དུད་གདན་འདྲེན་བྱེད་ཡ་དང་དེ་ཚོ་ཚང་མ་བཀའ་ཆེན་དང་བཀའ་ཆུང་དེ་ཚོ་ལ་ད་གཉིས་ཡོད་ན་གཅིག་བཀའ་ཆེན་གཅིག་བཀའ་ཆུང་ཡོད་ན་མཉམ་དུ་དེ་འདྲ་བྱས་ནས་གདན་འདྲེན་བྱེད་འགྲོ་གི་རེད་བ། ཡང་གཅིག་མ་གཏོགས་ཉི་མ་གཅིག་ལ་གཅིག་མ་གཏོགས་མེད་པ་ཡིན་ན་ཡང་བཀའ་ཆེན་ཡིན་ན་བཀའ་ཆེན་ད་ལྟ་བཤད་སྒྲུབ་མཁན་རིན་པོ་ཆེ་མཉམ་དུ་ཡང་གདན་ཞུ་བྱས། ཨ་ནི་བཀའ་ཆུང་ཡིན་ན་སློབ་དཔོན་རིན་པོ་ཆེ་མཉམ་དུ་གདན་ཞུ་བྱས། ཨོ་ད་དེ་འདྲ་བྱས་ནས་ཡང་དེ་འགྲོ་སྟངས་དེ་གཅིག་པ་བྱས། ད་དེའི་རྗེས་ལ་ཁོང་གིས་བྱས་ཚར་བའི་གཞུག་ལ་དེ་ནས་མར་ཕེབས། ཚོགས་གྲལ་གྱི་མཇུག་ལ་མར་ཕེབས་ནས་ཨ་ནི་ཁོང་གིས་ཚར་གསུམ་ཕུལ། ཚར་གསུམ་ཕུལ་དུས་ད་ད་ཅི་ཟླ་གང་དེ་ད་ཅི་གོན་དུ་རེད། ད་དེ་མཆོད་སྟེགས་ཀྱི་ཡར་ཁོ་འགྲོ་ད་ཅི་ཁོང་བཞུགས་ས་དེ་ན་ཡར་བཞག་བཞུགས་ས་དེ་ན་བཞག་དུས་ད་ད་ལྟ་ང་ཚོའི་དྲི་ཚིག་རྐྱང་པ་ཅིག་རང་བསྟན་གྱི་འདུག་བ། དེ་དུས་འོ་དེ་བྱས། ད་དེ་དུས་ཆ་ཚང་པ་ཅིག་ཚར་ཡོད་མ་རེད། ད་དེ་ནས་བར་ཆད་ལམ་སེལ་སོང་། བར་ཆད་ལམ་སེལ་དེ་ད་ཁོང་རྣམ་པ་ཚར་གཅིག་འདུག་དུས་ཚར་གཅིག་ཡོང་གི་རེད། བཞུགས་གྲལ་ལ་བཞུགས་ཚར་དུས་ཚར་གཅིག་བྱས་ཚར་གཉིས་ཆགས་དགོས་རེད། དེ་ཚར་གཉིས་དེ་འདྲ་བྱས་སོང་། དེ་སོང་ཚར་བའི་རྗེས་ལ་དེ་ནས་མར་ཚོགས་གྲོལ་འགྲོ་གི་རེད་བ། ད་དེ་མར་གྲོལ། དེ་གྲོལ་ཚར་བའི་གི་གཞུག་ལ་ད་དོན་གྱིས་ཡང་ཆུ་ཚོད་11་དང་ཕྱེད་ཀའི་ཐོག་ལ་དེ་ནི་རྡོར་གདན་གདོང་གི་རེད། རྡོར་གདན་གདོང་འོང་དུས་དེ་ནི་ང་རང་ཚོ་ཚང་མ་བླ་མ་གྲྭ་པ་ཚང་མ་དེ་ད་མཁན་རྣམ་པ་རེད་མ་གཏོགས་ཆ་ཚང་ཅིག་ཡར་ཚོགས། ཡར་ཚོགས་ཚར་བའི་གི་གཞུག་ལ་ཨ་ནི་ད་ང་ཚོའི་དུས་རྒྱུན་ཚོགས་འདོན་གསུང་ཡ་དེ་ཚོ་གསུང་། དེ་ནས་ད་ནི་བཀའ་རམས་པ་རྣམ་པ་གིས་དེ་ཉིན་དང་ཐོག་གསུང་ཡ་དང་ད་གུང་ཆེན་གཏོང་སྒོ་ཆེན་མོ་གི་དེ་ཚོ་གི་འགྲོ་སོང་དེ་ཚོ་ཚང་མ་འདི་ག་རེ་ཅིག་གཏོང་གི་ཡོད་ན་དེ་ཚོ་ཚང་མ་དེ་མཉམ་དུ་དགེ་འདུན་པ་ལ་ད་ཡར་དྲངས། འོ་དེ་འདྲས་བྱས་དེ་རྗེས་ལ་ཡང་བར་ཆད་ལམ་སེལ་གྱི་གསུང་དེ་ནས་མར་གྲོལ། འོ་དེ་འདྲས་བྱེད་དུས་ད་སྔ་དྲོ་གི་མཛད་པ་མཛད་རིམ་འདྲ་བོ་དེ་དེ་འདྲས་ཅིག་རེད། དེ་ནས་ད་ང་ཚོའི་དེ་རྗེས་ལ་ཡང་ཕྱི་དྲོ་གི་མཛད་རིམ་དེ་རེད་བ། ད་ཕྱི་དྲོ་གི་མཛད་རིམ་དེ་ག་རེ་བཟོ་དུས་ད་བཀྲ་ཤིས་ཀྱི་གསོལ་ཡག་གི་དེ་མཛད་རིམ་དེ་རེད། བཀྲ་ཤིས་གསོལ་ཡག་གི་མཛད་རིམ་དེ་ཡིན་དུས་ད་གདན་འདྲེན་ཞུ་སྟངས་དེ་ཚོ་ད་གིན་མགོ་ནས་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ཡར་ཚོགས་ཡར་ཕབ་ཚར་བ་དང་དགེ་འདུན་ཚང་མ་བཞུགས་གྲལ་དུ་འཁོད་ཚར་བ་དང་བྱམས་པའི་སྔ་ཐུན་གསུང་ཡ་དང་དེ་ཚོ་གཅིག་པ་བྱས། ད་དེ་བྱམས་ཆོས་དེ་ག་རེ་གསུང་གི་རེད་ཟེར་དུས་ཟླ་གྲགས་ཨ་ཀ་བྱས། ཟླ་གྲགས་ཨ་ཀ་གསུང་ཡ་དེ་ད་ང་རང་ཚོ་མེ་གྲྭ་ས་འོག་མ་ར་ལས་གཡུང་དྲུང་གླིང་ཐོག་མར་ཕྱག་འདོན་མཁན་སྐྱབས་མགོན་ཟླ་བ་རྒྱལ་མཚན་གྱི་གསོལ་འདེབས་རེད། འོ་ཁོང་གིས་དེ་འདྲའི་གི་ནི་གསོལ་འདེབས་དེ་ཡར་བྱམས་ཆོས་དེ་དེ་ཡར་གསུངས། ད་དེ་བྱམས་ཆོས་དེ་གསུངས་ཚར་བ་དང་དེ་ནས་གསོལ་ཇ་མཆོད། གསོལ་ཇ་མཆོད་ཚར་བ་དང་ཡང་ད་གིན་གཅིག་པ་རེད། ཚོགས་ཆེན་ཞལ་ངོ་གི་ཆིབས་བསྒྱུར་དགོས་རེད་བ། ཆིབས་བསྒྱུར་ཆིབས་བསྒྱུར་ཚར་དུས་ཡང་ད་གིན་ནང་བཞིན་བཀའ་རམས་པ་དེ་ཚོ་ཡང་བཞུགས་མ་མེ་ཚོགས་གྲལ་གྱི་མཐའ་ལ་མར་ཕེབས། དེ་ནས་ཡང་ཟླ་གམ་དེ་མཆོད་སྟེགས་ཀྱི་ཕར་བཞེས། དེ་ནས་ཚར་གསུམ་ཕུལ། ཚར་གསུམ་ཕུལ་བ་དང་དེ་ནས་ཡང་ད་སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་ནས་རིམ་པ་བཞིན་དུ་ཁོ་རང་མེ་ད་མཁན་བླ་རྣམ་པ་རེད། བཤད་སྒྲུབ་མཁན་བླ་རྣམ་པ་དེ་འདྲ་བྱས་ནས་མར་མཇལ་ཁ་ཞུས། དེ་ནས་མར་ཕེབས་ཚར་བའི་གཞུག་ལ་ཟླ་གམ་དེ་ཚུར་གསོལ། དེ་ནས་བརྩེ་ཞལ་དེ་ཡར་གསོལ། དེ་ནས་ང་ཚོས་ད་ལྟ་ཡང་བསྐྱར་ད་དཔེ་ཆ་ཡོད་ན་དཀའ་ཆེན་ཡིན་ན་གཤེན་རབ་དཔའ་ཐུལ་ཐ་ཚིག་གི་ནང་ནས་ཚིག་འཁོར་བཞི་ལྔ་ག་རེ་བྱས་ན་དེ་ས་སེ་བྱས། དཀའ་ཆུང་གི་བྱེད་ཡ་དེ་ལ་སྤྱིར་བཏང་མདོ་སྔགས་གསན་བསམ་ང་རང་ཚོ་སྤྱིར་བཏང་གཞུང་ཆེན་པོ་ཏི་དྲུག་གང་ཅིའི་གི་སྒོ་ནས་སོ་སོ་གི་སོ་སོའི་འདོད་མོས་ནང་བཞིན་བྱས་ནས་ད་གོན་ཆས་བྱས་ཆོག་གོ་རེད། དེ་བྱེད་ཡ་དེ་དེ་དམིགས་བསལ་གྱི་ཁོ་རང་འདི་རང་བྱེད་དགོས་རེད་ལབ་ཡ་དེ་འདྲ་ཡོད་མ་རེད། དཀའ་ཆེན་ཡིན་ན་གང་ཅི་ད་སྟོན་པ་ཐུགས་རྗེ་ཅན་གྱི་མཛད་རྣམ་དང་འབྲེལ་བའི་གཤེན་རབ་དཔའ་ཐུལ་དེ་བྱེད་དགོས་གོ་རེད། འོ་དེ་ཡིན་དུས་དེ་གཉིས་ཀྱི་ཁྱད་པར་དེ་བྱས། ད་དེ་ལ་འོ་ཚིག་འཁོར་བཞི་ཟེར་ཡང་དུས་དུས་ལ་ང་རང་ཚོ་ཤོ་ལོ་ཀ་གཉིས་འདྲ་བོ་དེ་འདྲ་ཡང་བྱེད་ཀྱི་རེད། དེ་བྱས། ད་དེ་བྱས་ཚར་བའི་རྗེས་ལ་དེ་ནས་དེ་སི་མར་ཕེབས། མར་ཕེབས་ཚར་བའི་རྗེས་ལ་ད་ལྟ་དེ་བརྩེ་ཞལ་དེ་དུས་རྒྱུན་ང་ཚོས་འདི་ནས་ཡང་ཐག་པ་བསྡམས་ནས་བྱེད་དགོས་རེད། དེ་ཐག་པ་བསྡམས་གི་མ་རེད། ད་དོན་གྱིས་ངའི་བཀྲ་ཤིས་ཀྱི་སྐྲ་ནི་དེ་ཚོ་གཏོར་ནས་དེ་འདྲ་བྱེད་དུས་ཡང་བརྩེ་ཞལ་དེ་མར་བུད་ན་ཡང་བདེ་བོ་ཡོང་གི་མ་རེད། དེ་བྱེད་དུས་དེ་ཐག་པ་དེ་ཚད་ཡག་པོ་བྱས་ནས་བསྡམས། དེ་བསྡམས་ཚར་བའི་གཞུག་ལ་དེ་ནས་ད་ལྟ་མདོ་གཡུང་དྲུང་མངོན་རྗེས་ཀྱི་ནང་ནས་ང་རང་ཚོ་བཀྲ་ཤིས་དེ་གསུང་བ་རེད། ད་དེ་བཀྲ་ཤིས་གསོལ་བའི་གི་ཁ་ཐུག་དེ་ལ་ད་ད་གིན་མཆོད་རྟེན་གྱི་དུང་པན་གྱི་ནང་ན་ད་རེས་ད་དཀར་གསང་མངར་གསུམ་དང་དེ་ནས་དེ་ག་ནང་བཞིན་མེ་ཏོག་དང་ད་དེང་སང་དངུལ་མང་པོ་བཞག་གི་འདུག་འོ་དེ་འདྲས་བྱས་ནས་དེ་ཚོ་ཚང་མ་ཡོང་ད་དེ་ཡར་མཆོད་མཆོད་ནས་ཕར་དེ་འདྲས་བྱས་ནས་བཀྲ་མི་གཏོར་བཟོ་དེ་བཀྲ་མི་བཀྲམ་འཛིན་ན་ད་དེ་འདྲས་བྱས་ནས་ཕར་གནང་ཡང་དེ་བྱས་དེ་འདྲས་བྱས། ད་དེ་ཕར་བཀྲ་ཤིས་དེ་གསོལ་ཚར་བའི་རྗེས་ལ་དེ་ནས་ད་ད་གིན་དེ་གི་བཀྲ་ཤིས་ཀྱི་ཁ་སྐོང་ཅིག་དེ་སོང་། དེ་ནས་ང་ཚོས་རྗེ་རྒྱལ་བ་འདུས་པའི་ངོ་བོ་ནས་བླ་མ་རྣམས་ཀྱི་མཚན་བརྗོད་བླ་འོས་གསུང་ཡ་ད་ཅིག་བྱེད་ཡ་འདུག་དེ་ནས་ང་རང་ཚོ་ཚར་བརྒྱ་ལྕགས་མ་གི་གདོན་རིགས་ཀྱི་དེ་ནས་རང་ཡ་བྱས། དེ་འདྲ་ཡིན་དུས་ད་རྗེ་རྒྱལ་བ་གསུང་ཧོར་དུ་རྒྱུ་འོ་དེ་འདྲས་བྱས། དེ་ནས་སྨོན་ལམ་འདི་ལྟར་བྱས། དེ་ནས་ཡིག་བརྒྱ་བྱས། སྒོ་གསུམ་དག་པ་དེ་འདྲས་བྱས་ནས་ད་ཕར་མཐའ་བྱུང་བ་བྱས། དེ་ནས་ཡང་ད་གིན་ནང་བཞིན་གཅིག་པ་རེད། ཡང་དེ་ནས་མར་ཕེབས། ད་གིན་ཟླ་གམ་དེ་མཆོད་རྟེན་ལ་ཕར་བཙལ་དུས་དུས་ཟླ་གམ་དེ་མཆོད་རྟེན་གྱི་ཡར་ཁོང་རང་གི་བཞུགས་ས་གི་དེ་ན་ཡར་འཁུར་འགྲོ་ཁོ་རེད། ཨ་ནི་ཁོང་གིས་ད་གིན་འོང་དེ་ན་ཚར་གསུམ་ཚིག་འོ་དེ་འདྲས་བྱས། ད་དེ་དུས་ག་རེ་བྱེད་ཁོ་རེད་ཟེར་དུས་དེ་ཡར་མ་བཞུགས་ཀྱི་སྔོན་ལ་ད་ལྟ་དགེ་བཤེས་མཛད་སྒོ་ཚོགས་ཆུང་གི་ད་གིན་དྲིན་ཚིག་གཅིག་མ་གཏོགས་མེད་པ་དེ་ད་འབོལ་གདན་གཅིག་བྱས། དེའི་ཁར་ད་གིན་དྲིན་ཚིག་དེ་ཚུར་བསྟན། མདུན་དུ་ན་མདུན་ཅོག་ཅིག་བཞག་ནས་གོན་ཆས་ད་ཡར་གཞུང་ཆེན་འདྲ་བོ་དེ་བཀྲ་ཤིས་དང་བཅས་པ་ཆ་ཚང་གྲུབ་པའི་གི་རྣམ་པ་ཅིག་རེད། ཡང་བར་ཆད་ལམ་སེལ་ད་གོན་ཆས་བྱས་ཡིན་ནི་མ་དེ་ནི་ཚར་གཉིས་གསུམ་ནི་མར་གྲོལ་འགྲོ་དུས་ད་དེ་ཉིད་ཀྱི་མཛད་སྒོ་འདྲ་བོ་དེ་ད་དེ་འདྲ་བྱས་ནས་མཇུག་གྲུབ་པ་རེད། ད་དེའི་རྗེས་ལ་ག་ རེ་རེད་ཟེར་དུས་ད་དམ་བཅའ་ལ་འཁེལ་དགོས་རེད། དམ་བཅའ་ལ་འཁེལ་དུས་ད་ཡང་ང་ཚོའི་ད་མཁན་སློབ་རྣམ་པ་གདན་འདྲེན་ཞུ་སྟངས་དང་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཡང་གདན་འདྲེན་བྱས་ཚར་བའི་གི་གཞུག་ལ་ད་ཡང་དགེ་འདུན་པ་ཚང་མ་དེ་མ་ཚོགས་གྲལ་ལ་ཞབས་སོར་འཁོད་པ་དང་། ཨ་ནི་དུས་རྒྱུན་ང་ཚོའི་ད་ཚང་མ་སྔ་ཏོག་ཚར་གཉིས་སོང་ཚར་བའི་གི་རྗེས་ལ་དེ་ནས་ད་ལྟ་ང་ཚོའི་ཇ་མཆོད་དེ། ད་སྐྱབས་མགོན་ཟླ་བ་རྒྱལ་མཚན་གྱི་བསྟོད་པ་ད་ནི་ཟླ་གྲགས་ཨ་ཀ་གསུང་ཡ་དེ་བྱེད་དགོས་རེད། དེ་བྱས་ཚར་བའི་གི་གཞུག་ལ་གསོལ་ཇ་མཆོད། ད་གསོལ་ཇ་དང་འབྲས་སིལ་དང་ད་དེ་འདྲ་མང་པོ་ཅིག་འདུག་བ། མཆོད་ཡ་འོ་དེ་ཚོ་ཚང་མ་དེ་བྱས། ད་དེ་རྗེས་ལ་ཨ་ནི་ཡང་ཚོགས་ཆེན་ཞལ་ངོ་ཡར་བཞེངས། བཞེངས་ཚར་བའི་གི་རྗེས་ལ་ཨ་ནི་ཁོང་གིས་ད་ལྟ་དེ་བཀའ་རམས་པ་རྣམ་པ་ལ་ཆབ་བརྒྱབ། ད་དེ་ཉིད་ཀྱི་དམ་བཅའ་སུ་བཞུགས་དགོས་ཁོ་ན་དེ་གི་དམ་བཅའ་དེ་འདོན་མཁན་དེ་ཚོ་ལ་ཆབ་བརྒྱབ། དེ་ནས་ཁོང་རྣམ་པ་ཡར་བཞེངས། དེ་ནས་མར་ཚོགས་གྲལ་གྱི་མཐའ་ལ་མར་ཕེབས། ཡང་ཕྱག་འཚལ། དེ་ནས་ཡར་ད་སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་རེད། དེ་ག་ནང་བཞིན་མཁན་སློབ་རྣམ་པ་མཇལ་ཁ་ཞུ་སྟངས་དེ་ད་དུས་རྒྱུན་ནང་བཞིན་དེ་གཅིག་པ་བྱས། ད་ན་བཟའ་དེ་ཡང་ཟླ་གམ་དང་དེ་ཚོ་ཚང་མ་ཡང་ད་ཆ་ཚང་པ་ཅིག་གསོལ་དགོས་འདུག་བ། དེ་གསོལ་འདུག་པའི་ཁ་ཐུག་དེ་ལ་ད་དགེ་བཤེས་མཛད་སྒོ་ཚོགས་ཆུང་གི་ཁྲི་བརྒྱབ། དེའི་དར་ཁྲི་དེ་ཚོ་ཚང་མ་ཡང་ད་དེ་ཡར་བརྒྱབ། དེ་བརྒྱབ་ཚར་བའི་གི་རྗེས་ལ་ད་ཁོང་རྣམ་པ་དེ་འདྲ་བྱས་ནས་ཡར་ཕེབས། དེ་ནས་ང་རང་ཚོ་སྒྲིག་ཐོག་མའི་ནང་བཞིན་བྱས་ནས་དེ་ནས་མར་བཞུགས། བཞུགས་ཚར་དུས་ད་དེ་དམ་བཅའ་དེ་རྒྱུགས་སྤྲོད་བྱེད་དགོས། དཔེ་ཆ་བཞག་ན་ཀ་ཆེན་འདྲ་བོ་ཅིག་ཡིན་ན་དེ་ནས་དམ་བཅའ་དེ་གི་མིང་ལ་མཚན་ཉིད་དམ་བཅའི་དབུ་ཁྱུད་པད་དཀར་ཆུན་པོ་གསུང་ཡ་དེ་རྒྱུགས་སྤྲོད་ཕུལ་དགོས་རེད། འོ་དེ་འདྲའི་བྱས་དཔེ་ཁོ་རང་དངོས་གནས་བྱས་ན་སྒྲ་དག་ཚིག་གསལ་དགོས་མཁན་དེ་འདྲའི་བྱས། སྟོན་པ་ཐུགས་རྗེ་ཅན་གྱི་སྐུ་བརྙན་ལ་ཡར་ཁ་སྐོང་དུ་ནི་ད་མཁན་སློབ་རྣམ་པའི་གི་དེ་འདི་མདུན་ནས་དེ་འདྲ་བྱས་ནས་ཡར་ད་རྒྱུགས་སྤྲོད་ཕུལ་ཡ་དེ་རེད། ད་ལྟ་ང་ཚོའི་ཀ་ཆུང་འདྲ་བོ་ཅིག་ཤོད་ན་འོ་མེ་དམ་བཅའི་ཚིག་བཤད་མན་དཱ་ར་བ། འོ་ད་དེ་དེ་འདྲ་བྱས་ནས་རྒྱུགས་སྤྲོད་ཕུལ། ད་རྒྱུགས་སྤྲོད་ཕུལ་ཡ་དེ་ལ་ཀ་ཆེན་དང་ཀ་ཆུང་གཉིས་ཀྱི་རྒྱུགས་སྤྲོད་ཕུལ་རྒྱུ་དེ་ཁག་ཁག་རེད། ད་རྒྱུགས་སྤྲོད་རྒྱུ་དེ་ཆི་སྤྲད་དགོས་རེད་ཟེར་དུས་ད་དངོས་གནས་དྲང་གནས་མདོ་སྔགས་སེམས་གསུམ་རིག་གནས་དང་བཅས་པ་ད་མི་ནི་དམིགས་བསལ་གྱི་མདོ་སྔགས་སེམས་གསུམ་དེ་ཚོ་གི་ནང་ནས་གཞུང་ལུགས་ག་རེ་གསུངས་ཡོད་པ་དེ་ཚོ་ད་དེ་ཡ་མཆོད་པ་ཕུལ་ས་གི་ཡུལ་ག་འདྲ་ཅིག་ཡིན་པ། ང་རང་ཚོ་བསྟོད་ཚིག་མཆོད་བརྗོད་དེ་འདྲ་ཡོད་བསྡད་པ་དེ་མཆོད་པ་མཆོད་བརྗོད་ཀྱི་ཡུལ་ག་འདྲ་ཅིག་ཡིན་པ་དེ་འདྲ་བྱས་ནས་དམ་བཅའ་དེ་ངག་རྒྱུགས་ཕུལ་ཡ་དེ་རེད། ད་རྣམ་པ་ཚོ་ཚང་མ་གིས་ངག་རྒྱུགས་དེ་ཕུལ་ཚར་བའི་གི་རྗེས་ལ་ཨ་ནི་ཡར་བཞེངས། ད་ཞྭ་མར་གྱོན་ནས་ད་གྲྭ་མང་ལ་མར་མདུན་བསྟན་ནས་མར་བཞུགས། དེ་ནས་ང་ཚོའི་དུས་རྒྱུན་མེད་ད་འོང་དེ་གསུང་གི་འདུག་བ། དུས་རྒྱུན་མེད་བར་ཆད་ལམ་སེལ་གསུང་ཡ་འདུག་བ། འོ་དེ་བར་ཆད་ལམ་སེལ་དེ་ཚར་གཉིས་འདོན། ཚར་གཉིས་འདོན་ཚར་དུས་དེ་ནས་མར་བྲོས། ད་དེ་མར་བྲོས་ཚར་བའི་རྗེས་ལ་ཡང་ད་གིན་ནང་བཞིན་འོང་ཆུ་ཚོད་11་ཕྱེད་ཀ་ནས་ཡང་རྡོར་གདན་གཏོང་གི་རེད། འོང་ད་གིན་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། འོ་དེ་བྱས། དེ་ནས་ཕྱི་དྲོ་དེ་རེད་ད། ཕྱི་དྲོ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ད་ཕྱི་དྲོ་དེ་ང་ཚོས་ད་ཆུ་ཚོད་དང་པོ་དང་ཕྱེད་ཀ་ཟེར་ཟེར་བ་དེ་འདྲ་བྱས་ནས་ཡར་ཚུགས། ད་དེ་དུས་དམིགས་བསལ་གྱི་གདན་འདྲེན་གང་ཡང་ཡོད་མ་རེད། ད་ད་གིན་དེ། དེ་འདྲའི་རང་ཡར་ཕེབས་འགྲོ། མཁན་སློབ་རྣམ་པ་ཡར་ཕེབས་འགྲོ། ཤཱཀྱ་ཁོ་རང་ཁྲི་ཁ་ལ་ཡར་བཞུགས་འགྲོ་རེད། བཞུགས་ཚར་བའི་རྗེས་ལ་ད་དགེ་འདུན་མང་ཚོགས་ཆ་ཚང་དེ་ཡར་ཕེབས། ད་བཀའ་རམས་པ་རྣམ་པ་དེ་ཤཱཀྱ་ཁོ་རང་གདན་ཁྲི་ཁ་ལ་ཕེབས། དེ་ནས་དམ་བཅའ་བཞུགས། ད་དེ་དེ་འདྲ་བྱེད་ཤོག་ལ། ད་རྟགས་གསལ་གཏོང་བཟོ་ཡ་དེ་གི་དམ་བཅའ་ཁ་ལ་རྟགས་གསལ་གཏོང་ཡ་དེ་ད་སྟོན་པ་སངས་རྒྱས་ཁོང་རང་གི་ང་རང་ཚོ་ནས་འགྲོ་འདུལ་གསེད་བཀྲོལ་གྱི་མདོ་ནས་ནི་གསུངས་བཞིན་ལས་ཀྱི་དྲི་བ་རྟགས་གསལ་སྒྲོན་མེའི་སྡེ། རྩོད་པ་རྫུ་འཕྲུལ་དྲ་བའི་སྡེ། སྤང་བ་རྒོལ་བ་ཚར་གཅོད་སྡེ། བླང་བ་ཀུན་འབྱུང་ཡངས་པའི་སྡེ། འགལ་བ་མི་མཐུན་སྤངས་པའི་སྡེ། མཐུན་པ་རང་ལུགས་བཞག་པའི་སྡེ། ཐ་ཚན་བོན་ཉིད་བརྡ་ཆོད་སྡེ་བཟོ་ནས་ཚད་མ་སྡེ་བདུན་གསུངས་ནས་སྡེ་ཚན་མི་འདྲ་བ་སྡེ། ང་རང་ཚོ་རྩོད་པ་རྒྱག་དུས་དཔེ་ཆ་བཞག་ན་རྟགས་གསལ་གཏོང་ཡ་དང་། དེ་ནས་ལན་རྒྱག་ཡ་དང་། དེ་ནས་ཁས་ལེན་བྱེད་སྟངས་དང་། དེ་ནས་དེ་དང་མི་མཐུན་པ་དེ་ཚོ་ཕར་ཁོ་རང་སྤང་ཡ་གི་སྤང་སྟངས་ག་འདྲས་བྱེད་དགོས་འགྲོ། མཁན་པོ་དེ་ཚོ་རང་ལུགས་དེ་ལ་རྣམ་གཞག་རྣམ་པར་དག་པ་གི་ཚུལ་བཞག་ཡ་དེ་ག་འདྲས་བཞག་དགོས་འདུག་དེ་འདྲའི་སྒོ་ནས་སྡེ་ཚན་གསུངས་རྗེས་ལས་དེ་སྟོན་པ་སངས་རྒྱས་ཁོ་རང་གི་འགྲོ་འདུལ་གསེད་བཀྲོལ་གྱི་མདོ་ནས་ནི་མར་གསུངས་བཞག་པ་དེ་རེད། ད་དེ་དང་འབྲེལ་བའི་གི་རྟགས་གསལ་དེ་དེ་འདྲས་རེད་འདུག་རེད། བར་དོ་རྟོགས་ནས་རང་སངས་རྒྱས་པ་གི་གནས་སྐབས་འཇིག་རྟེན་ཐུབ་པ་རེད་མ་གཏོགས་པ་རེད་བ། དེ་མ་གཏོགས་པ་དེ་ཅན་ཁ་གསལ་པོ་ཡོད་མི་དེ་འོ་ཨ་ནི་རྒྱ་ཆེ་ཆུང་མི་ཁྱད་པར། རྒྱུ་མཚན་ཅི་རེད། རྒྱུ་མཚན་རེད་བ། རྒྱུ་མཚན་ཡོད་སོང་། འོ་ཡ། ལུང་པ་ཅིག་འདྲ་པ་དེའི་གི་ནང་ལོགས་ལ་ད་དུང་སངས་རྒྱས་པའི་དུས་ག་རེ་གཏོང་མིན་གནད་འགག་དེ་མཐོང་མཐོང་དེ་ཡོད་སོང་། ད་དུང་སངས་རྒྱས་པའི་དུས་ག་རེ་གཏོང་མིན་གནད་འགག་དེ་གནད་འགག་དེ་མ་ཡིན་པའི་དུས་རེད་བ། དེ་ད་དེ་དེ་མ་ཡིན་པའི་དུས་རེད་བ། གཞུང་དེ་གི་སྟེང་ལ། གཞན་གྱི་གདམས་ངག་ཉམས་ལེན་བྱས་པ་ཡིན་ན་སངས་རྒྱས་པའི་དུས་དེ་བར་དོ་ལ་མ་གཏོགས་རང་སྟོབས་ཆགས་ཏེ་ཡོད་རེད་ད། གསལ་བོ་གསལ་རྐྱང་། ཨ་ནི་རང་རྒྱུ་མཚན་གྱི་སྒོ་ནས་བར་ཆོད་དེ་དེ་འདྲའི་འགྲེམས་དང་སེ་རྒྱུ་མཚན་གྱི་སྒོ་རུ་བ། རྒྱུ་མཚན་ནི་རང་རང་གི་རེད་ད། རྒྱུ་མཚན་སུ་རང་དེ་ལ་རིག་པ་སྤྲོ་འགྲོ་བ། རང་དེ་ལ་རིག་པ་ཡོད། རང་དེ་ལ་རིག་པ་ཡོད། ཨོ་ཡ། ཡོང་སོང་དེ་ལ་བཅུ་ལྷག་པའི་རྒྱུ་མཚན་དེ་དག་ལ་ཐོག་རེད། ཡོང་སོང་དེ་ལ་སེམས་དེ་ལ་ཁ་ཐོག་ཁ་ཐོག་ཨ་ནི་ས་དེ་ལ་ཐོག་པ་ཞིག་དེའི་སྐོར་ལ་ཐོག་ཆོད་ཀྱི་ཡོད། ཁ་ཐོག་དེའི་སྐོར་ལ་གང་ཡོང་ན་ཡོང་སོང་དེ་ལ་ཐོག་ཆོད་ལ་རེད། དེ་ལ་ཐོག་ཆོད་ལ་དགོས་ཡ་དེ་རུ་བ། ཐོག་ཆོད་རེད་དེ་ཐོག་ཆོད་ཐུབ་པ་མ་རེད། ད་ང་རང་ཚོ་བོན་པོ་འདྲ་བོ་ཅིག་ཤོད་ན་ས་སྟོན་པ་སངས་རྒྱས་ཀྱི་སྐབས་སུ་ནས་དེ་དུས་ཚད་མ་སྡེ་བདུན་དུ་དེ་འདྲའི་འདུག་ཁོ་རང་དེ་ང་རང་ཚོ་དཔེ་ཆ་དེ་ཚོ་ནང་ནས་མང་པོ་ནང་ནས་ཁོ་རང་དེ་འདྲའི་ཅིག་ནས་བྲིས་ནས་ཡོད་རེད། དེ་ནས་དེ་ནང་བཞིན་གྱི་ད་ཚད་མ་དེ་ཚོ་འདྲ་བོ་ཅིག་ལ་བསམ་བློ་གཏོང་བ་ཡིན་ན་བླ་ཆེན་དྲན་པ་ནམ་མཁའ། བླ་ཆེན་དྲན་པ་ནམ་མཁའ་གི་ཚད་མ་དེ་ཚོ་འདྲ་བོ་ཅིག་ན་ད་ལྟ་ཡིན་ན་ལོ་3000་ལྷག་ཟེར་ཟེར། འོ་དེ་འདྲའི་རེད་འདུག་རེད། སྤྱིར་བཏང་མན་ངག་ལུང་གི་ཚད་མ་བརྗོད་རེད། མན་ངག་ལུང་གི་ཚད་མ་དེ་བཀའ་རེད། སྟོན་པ་སངས་རྒྱས་ཁོང་རང་གིས་གསུངས་ཀྱི་ལུགས་རེད། ས་དེ་དུས་ནས་ཡོད་བསྡད་པ་དེ་འདྲའི་རེད། དེ་ནས་དེ་ག་ནང་བཞིན་ཞར་འོན་ཆེ་གཏན་ཚིགས་ངེས་པའི་གང་འདུག་གསུང་ཡང་དེ་འདྲའི་འོ་རེད། དེ་ཚོ་འདྲ་བོ་ཅིག་ན་ལོ་1300་ལྷག་ཟེར་དེ་འདྲའི་འགྲོ་བསྡད་མཁན་དེ་འདྲའི་རེད་འདུག་རེད། ད་ཚད་མ་ལ་བསམ་བློ་གཏོང་བ་ཡིན་ན་ང་རང་ཚོ་ད་བོན་གྱི་སྤྱན་ལྡན་ཆེན་པོ་ཁོང་ནང་བྱས་ན་ཡུལ་སྟོན་པ་18ཀྱི་ནང་ནས་སྟོན་པ་བརྒྱད་པ་དེ་རེད། ཁོང་གིས་གསུངས་བཞིན་ལས་ཀྱི་ཚད་མ་གི་དེ་ཚོ་འོ་རེད། ཨ་མ་ཕོག་གཏུག་ས་དེ་ད་ཅི་དངོས་གནས་དྲང་གནས་ཀྱི་ཁོ་རང་སྒྲོ་འདོགས་སྲིད་སྤྱོད་ཀྱི་མདོ་ནང་ནས་ཚད་མ་སྡེ་བདུན་གསུང་ཡ་དེ་ཚོ་དང་། ཨ་ནི་མ་རྒྱུད་སངས་རྒྱས་རྒྱུད་གསུམ་གྱི་ནང་ནས་གསུངས་བཞིན་ལས་དེ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཕ་ཧ་ལས་ལས་ལྟ་ས་གཏོང་ས་དེ་ཚོ་གི་སྒོ་ནས་ད་ཧ་ལས་ལས་དེ་འདྲས་ཡོད་རེད། དེ་ཚོ་གི་ཚང་མ་ཡིན་ད་གི་རྣམ་གཞག་འདྲ་བོ་དེ་མང་ཆེ་ཐག་པ་དེ་འདྲས་ཡོད་བསྡད་པ་དེ་ཚོ་ལ་ཨ་མ་གཞི་བཅོལ་ས་དེ་བྱས་ནས་རིམ་པ་བཞིན་དུ་ད་ལྟ་བར་དུ་དུས་དུས་ལ་ཡག་པོ་དེ་འདྲའི་རྒྱ་ཆེན་པོ་བྱུང་ཡོད་ཀྱི་རེད། དུས་དུས་ལ་ནི་ཉམས་ཆག་མང་པོ་འགྲོ་བ་རེད། ང་རང་ཚོ་བོན་པོ་གི་བསྟན་པ་དེ་ལ་སྤྱིར་བཏང་བྱས་པ་ཡིན་ན་ཁོ་ཉམས་ཆག་མང་པོ་ཅིག་འགྲོ་བསྡད་ཡག་གི་དེ་འདྲའི་རྣམ་པ་ཅིག་ཆགས་བསྡད་ཡག་ཡིན་དུས་གཅིག་པ་གཅིག་རྐྱང་རུ་ཆགས་ཡོད་མ་རེད་དེ། ཡིན་ན་ད་ལྟ་བར་དུ་ཡོད་བསྡད་པ་དེ་ཁོ་རང་ཐོག་མར་སྟོན་པ་སངས་རྒྱས་ཁོང་རང་ཕེབས་པ་ནས་བཟུང་སྟེ་ད་ལྟའི་བར་དུ་ཁོ་རང་རྒྱུན་མ་ཆད་པར་ཡོད་བསྡད་པ་འོ་དེ་འདྲའི་ཅིག་རེད། ད་དེ་ཚོ་ཡིན་དུས་ལྟ་ས་གཏོང་ཟེར་དུས་ད་ལྟ་ས་དེ་ཚོ་ག་རེ་རེད་ཟེར་དུས་ཕ་རོལ་གྱི་གང་ཟག་དེ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཚིག་ངན་དང་གཉའ་གནོན་དེ་ལྟ་བུ་གི་རྣམ་པ་ཅིག་མ་ཡིན་པ། ཡང་དག་པའི་གཞུང་ལུགས་ཀྱི་གནད་དོན་ཕྱིན་ཅི་མ་ལོག་པ་ཅིག་གོ་བརྡ་འཕྲོད་ནས་དེ་གི་ཁོ་རང་གི་ཅིག་དངོས་གནས་མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པའི་གི་རྣམ་པ་གང་ཡོད་པ་དེ་ཚོ་ཚང་མ་ཡིན་པ་དེ་ཕར་བཅད་ནས་ཡང་དག་པའི་ལམ་ལ་ཚུར་དངོས་གནས་དྲང་གནས་འཇོག་ཐུབ་ཡག་གི་དེ་འདྲ་གི་ཆེད་དུ་ལྟ་ས་གཏོང་ཡག་དེ་རིགས་པའི་གི་སྒོ་ནས་དང་། གཅིག་ནས་རིགས་པ་རེད། རང་གི་རིགས་པ་ཚད་མ། རྒྱལ་བའི་བཀའ་ཚད་མ། འཕགས་པའི་ལུང་ཚད་མ་གསུང་གི་འདུག་བ། རྒྱལ་བའི་བཀའ་ཚད་མ་དེ་སྟོན་པ་སངས་རྒྱས་ཁོང་རྣམ་པས་ཀྱིས་གསུངས་བཞག་པའི་བཀའ་དེ་རེད། འཕགས་པའི་ལུང་ཚད་མ་ཟེར་གྱི་དེ་དེའི་རྗེས་སུ་བྱུང་བའི་གི་དངོས་གནས་དྲང་གནས་ཀྱི་ཆེད་རྣལ་འབྱོར་གྲུབ་ཐོབ་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་བྱུང་བསྡད་ཡོད། དེ་སོགས་ཀྱི་ཁུ་བ་ཉམས་མྱོང་གི་ཐོག་ནས་མར་བྲིས་ཀྱི་འདུག་གི་གསུང་གི་བསམ་གྱིས་མི་ཁྱབ་པ་ཡོད་དེ་རེད། དེ་སོགས་ཀྱི་ད་རང་གི་རིགས་པ་ཚད་མ་ཟེར་གྱི་དེ་རྒྱལ་བའི་བཀའ་ཚད་མ་རེད་ཟེར་ནས་དེ་རང་ཡིན་པ་བྱས་ཀྱི་ན་སོ་སོ་གི་ཅིག་གོ་རྟོགས་འདྲ་བོ་དང་རང་ལ་ཉམས་མྱོང་འདྲ་བོ་ཅིག་མི་རག་པ་ཡིན་དུས་དེ་སོགས་ཡང་ཅིག་སོ་སོ་གི་ཁོ་རང་དངོས་གནས་རྣམ་དཔྱོད་ཀྱི་སྒོ་ནས་མར་གོ་བརྡ་འཕྲོད་ལེ་བྱས་ནས་དེ་སེམས་ཁ་ཁོ་རང་ཟུང་འབྲེལ་ཐིག་ལེ་བྱས་ཀྱི་སྒོ་ནས་མར་དེ་འདྲའི་བྱེད་ཡག་གི་ཆེད་དུ་ལྟ་ས་གཏོང་ཡག་དེ་ཨོ་ད་དེ་འདྲའི་ཅིག་རེད། ད་དེ་ཡང་ད་ང་རང་ཚོ་ད་ཨོ་རེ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 ་ལ་གཟུགས་པོ་གི་རྣལ་འབྱོར་ད་དེ་སོགས་ཀྱི་སྒོ་ནས་འགྲེལ་བཤད་མང་པོ་ཡོད་རེད་དེ། ད་དེ་སོགས་མི་དགོས་པ་བྱས་རེད། ད་སྡུག་སྡུག་འདྲ་བོ་དེ་དེ་འདྲ་བྱས། ད་སྤྱིར་བཏང་ང་ཚོའི་དུས་རྒྱུན་དེ་རྫོགས་འདུག་བ། དེ་ག་སེ་ཁོ་རང་ཅིག་ང་དགེ་བཤེས་མིན། རྒྱ་རྔ་གདོང་ནས་བླངས་འོང་ལེ་ཡིན་ལབ་ཡ་འདྲ་བོ་ཅིག་ཡོད་རེད། རྒྱ་ཟེར་དུས་ཐབས་པ་རེད་བ། ཐབས། ཐབས་ཟེར་ཡ་དེ་ད་ཁོ་རང་ཐབས་མི་ཐབས་ཀྱི་སྐད་ཆ་གང་མ་རེད་དེ། ཕ་ལོ་དམ་བཅའ་དེ་གི་ལན་འདྲ་བོ་དེ་ད་ཏག་ཏག་སེ་བྱུང་མེད་ན། ད་དེ་སྟོན་པ་སངས་རྒྱས་ཀྱི་བཀའ་དང་འགལ་བསྡད་མཁན་ཡོང་གི་རེད། འགའ་ཤས་ཡང་ཕྱིས་སུ་བྱུང་བའི་གི་སྐྱེས་ཆེན་དམ་པ་དེ་ཚོ་གི་གསུང་རབ་དེ་ཚོ་དང་འགལ་ཟླ་ཆགས་འགྲོ་མཁན་འདྲ་བོ་དང་། ཨ་ནི་སོ་སོ་གི་དངོས་གནས་དྲང་གནས་ཀྱི་གཞུང་ལུགས་ཀྱི་སྒོ་ནས་ཏག་ཏག་མ་འགྲོ་བ་ལན་ཏོག་ཙམ་ཀྱོག་ཀྱོག་འདྲ་བོ་ཅིག་ཆགས་པ་ཡིན་ན། ད་དེ་བྱུང་མ་སོང་ལབ་ཡག་གི་བརྡ་གཏོང་ཡག་དང་། ཁོ་རང་གི་དངོས་གནས་དྲང་གནས་རིག་པ་ཅིག་མར་བཏང་ནས་ཁོ་རང་གི་རིག་པ་དེ་ཡང་དག་པའི་ལམ་ལ་འགྲོ་གི་ཡོད་པའི་གི་བརྡ་མཚོན་བྱེད་འདྲ་བོ་ཅིག་རེད། ད་ཚེས་པ་16་ཉིན་མོ་དེ་རེད། ད་ཚེས་པ་16་ཉིན་མོ་དེ་ལ་སྤྱིར་བཏང་ཞོགས་ཀ་གྲྭ་མང་ཚང་མ་ཡར་ཚོགས་ཚོགས་ཚར་ནས་རྗེས་ལ་རྗེས་མར་བྲོས། བྲོས་ཚར་བའི་རྗེས་ལ་དེ་ནས་ང་ཚོ་ཚང་མ་དེ་མ་གི་ནས་དགུ་ཚན་དེ་ཚོ་བསྒྲིགས་འདུག་ནས་བོན་དར་དེ་ཚོ་དང་དེ་འདྲ་བྱས། ད་སྔ་མ་གི་དེ་ཆེ་བ་འདོན་བྱེད་འདྲ་བོ་བྱེད་ས་རེད། དུས་རྒྱུན་ང་ཚོ་ཅིག་སྟག་རིན་པོ་ཆེ་གཟིག་ཐིག་ལེ་ཅིག་གོང་ལ་བརྩིས་པའི་གི་དགུ་ཚན་ཟེར་ཡ་ལ་དེ་འདྲ་ཅིག་མང་པོ་ཅིག་ད་ཆེད་འདོན་བྱེད་དུས་ཁོ་རང་དེ་ལ་དམིགས་བསལ་གྱི་ཅིག་ད་དགུ་ཚན་འབྲི་ཡ་དེ་ཚོ་ལ་ད་མང་པོ་བྱུང་ས་རེད། དེ་མིན་ད་ང་རང་ཚོ་ད་ལྟ་གོས་ཆེན་དང་དེ་འདྲའི་གི་རིགས་ད་མང་པོ་ཅིག་ཡོང་གི་འདུག་བ། འོ་དེ་ཚོ་ཚང་མ་ཡིན་པ་དེ་འོ་ཆང་རག་ནང་ནས་ཡར་བསྒྲིགས། ད་དེ་ནས་ཡར་འོང་ཚོགས་ཁང་ལ་ཡར་ཕེབས། ཚོགས་ཁང་ལ་ཡར་ཕེབས་ཚར་དུས། ཨ་ནི་ད་དུས་རྒྱུན་ང་ཚོས་ཡང་བྱམས་པ་ང་བསྟོད་ཚར་གཉིས་གསུང་ཡ་འདུག་བ། འོ་དེ་ཚོ་གསུང་། ད་ད་དུང་ང་ཚོའི་བྱམས་ཆོས་དེ་ཟླ་གྲགས་ཀ་དེ་བྱས། དེ་བྱས་ཚར་བའི་རྗེས་ལ་གསོལ་ཇ་མཆོད་ཡ་བྱས། དེ་མཆོད་ཚར་བའི་གི་རྗེས་ལ་བཀྲ་ཤིས་དམ་བཅའ་ཟེར་ཡ་དེ་རེད་བ། བཀྲ་ཤིས་དམ་བཅའ་དེ་ད་ང་རང་ཚོ་དུས་རྒྱུན་དགེ་བཤེས་རྣམ་པ་ནས་ཆ་ཚང་སོ་སོ་གི་བཀྲ་ཤིས་པའི་གི་ཤིས་བརྗོད་རེ་རེ་བརྗོད་ནས། དེ་ད་བཀྲ་ཤིས་པའི་ཤིས་བརྗོད་རྣམ་གྲངས་ཡིན་པར་ཐལ་གསུངས། དེ་འདྲ་བྱས་ནས་ད་ཤིས་བརྗོད་ཀྱི་ཚིག་རེ་བསྟན་དུས། ད་དེ་ཤིས་བརྗོད་དེ་ཆེ་ཆུང་རྒན་གཞོན་ཚང་མ་གི་དེ་འདྲ་བྱས་ནས་ཡ་ཁོང་རྣམ་པ་ལ་ཤིས་བརྗོད་དེ་འདྲ་སྨོན་ལམ་འདྲ་བོ་བྱེད་པ་ད་དེ་འདྲ་བྱས་ནས་ཡ་ཕུལ་ཡ། བདག་ཉིད་ཆེན་པོ་ནི་ཤ་ནི་བཀའ་དྲིན་བླ་མེད་པ་ཡི་སྤྱི་བོ་དུ་གྲུབ་ཀྱི་དེ་ཉིད་ལོག་ཏུ་སངས་རྒྱས་ཀྱི་བསྟན་པ་འདི་ཡིན་ཟེར་བ་ཡིན་ཞེས་པའི་གཞུང་ལས་བཀྲ་ཤིས་པའི་ཤིས་བརྗོད་ནང་ལ་ཡོད་པ་ལ་ཡིན་པའི་ཕྱིར། འོ་དེ་རེད། ད་དེ་ཚང་མ་གྲངས་མང་ཚང་མ་མཇུག་གྲུབ་པ་དང་། ཡང་ད་གིན་ནང་བཞིན་གཅིག་པ་རེད། ཡང་ཁོང་རྣམ་པ་གི་ད་ད་ལྟ་ཚོགས་གྲལ་ལ་རུ་བཞུགས་འདུག་རེད་བ། དེ་ཚོགས་གྲལ་ལ་བཞུགས་འདུག་རེད། ཡང་གཞན་ཡོད་མ་རེད། དེ་ནི་དེ་འདྲའི་ཆེད་ད་དེ་ཚར་བ་དང་དེ་ནི་བར་ཆད་ལ་ས་དེ་རུ་སོང་། དེ་སོང་ཚར་བ་དང་དེ་ནི་མར་གྲོལ་འགྲོ་གི་རེད་བ། ཡང་ད་གིན་གཏོང་སྒོ་ཆེན་པོ་བཟོ་ཡ་དེ་ད་ང་ཚོ་ཡང་ཆུ་ཚོད་11་དེ་ཕྱེད་ཀ་ས་ནས་ཡང་མདོ་སྟོད་དང་ད་ད་གིན་ཡང་ཁོང་ཉིན་གུང་གི་ཞལ་ལག་མཆོད་ཡ་དང་དེ་ཚོ་གཏོང་སྒོ་ཆེན་པོ་དེ་ཚོ་ཚང་མ་དེ་ན་བཏང་། ད་དེའི་རྗེས་ལ་དེ་ནས་ང་ཚོས་ཡང་ཆུ་ཚོད་དང་པོ་ཟེར་ཟེར་དང་པོ་ཕྱེད་ཀ་དུས་དུས་ལ་དང་པོ་དུས་དུས་ལ་དང་པོ་ཕྱེད་ཀ་འདྲ་བོ་བྱེད་དུས་ད་ཡ་ཚོགས་ཚར་བའི་གི་རྗེས་ལ་ཨ་ནི་ད་ད་གིན་ཡང་བྱམས་ཆོས་དེ་སྐྱབས་འཇུག་དམ་པ་བྱེད་ཀྱི་རེད། དེ་ནས་གསོལ་ཇ་མཆོད། གསོལ་ཇ་མཆོད་ཚར་དུས་དེ་ནས་ཚོགས་ཆེན་ཞལ་ངོ་གི་ཆབ་བརྒྱབ། ཆབ་བརྒྱབ་ཚར་བའི་རྗེས་ལ་དེ་ནས་མར་ཁོང་རྣམ་པ་ཡང་གཞན་ད་ཚང་མ་དེ་རེད། ད་ག་ཚད་ཡོད་ལ་དགེ་བཤེས་གཏོང་མཁན་ད་ལོ་འགྲོ་བ་ཆེན་མོ་17་ཐམ་པ་ཡོད་རེད་བ། ད་ཁོང་རྣམ་པ་ཚང་མ་ཡང་གཞན་དེ་མ་གི་གྲལ་མཐའ་དེ་ནས་ཡང་ཕྱག་ཕུལ། དེ་ནས་ཡང་ཕར་འདུག་ད་ལྟ་མའི་མཁན་སློབ་རྣམ་པ་རིམ་པ་བཞིན་དུ་མཇལ་ཁ་ཞུས། དེ་ནས་རེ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 ་དེ་འདྲ་བྱས་ནས་མར་བསྒྲིགས། ཁོང་ཚང་མ་མཇལ་ཁ་ཞུས་ཚར་བ་དང་དེ་ནས་ཚོགས་གྲལ་ནས་ཡང་ཚང་མ་བསྒྲིགས་ཐོགས་མེད་ཀྱི་སྒོ་ནས་དེ་འདྲ་བྱས་ནས་ཡང་བསྒྲིགས་ཚར་བའི་རྗེས་ལ། དེ་ནས་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་ཡང་གཞན་ནས་ཁོང་གིས་ད་ལྟ་མཚན་རྟགས་དེ་གི་ཚིག་བཤད་རབ་དཀར་པདྨའི་ཕྲེང་འཛིན་གསུང་ཡ་དེ་རེད། ད་མཚན་རྟགས་དེ་ཚོ་གི་ནང་ནས་ག་རེ་བར་ཚུལ་དེ་ད་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཁོང་རང་ཕེབས་ནས་ད་ལྟ་བར་དེ་ལ་དངོས་གནས་དྲང་གནས་རྒྱུད་ལུང་མན་ངག་གི་ཟམ་པ་མ་ཆད། དེ་ནས་ཐུགས་རྗེ་བྱིན་རླབས་ཀྱི་ཉག་ཐག་མ་ཆད་པར་བླ་མ་བརྒྱུད་པ་དང་བཅས་པ་དངོས་གནས་གྲུབ་པ་ཐོབ་པའི་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་བྱོན་བསྡད་པ་དེ་དག་གི་ཕྱིར་བཀའ་དང་བསྟན་བཅོས་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་དག་ཚང་མ་ཡོངས་གྲགས་ཀྱི་ནང་ནས་ད་དངོས་གནས་དྲང་གནས་ཀྱི་ཅིག་མདོ་སྔགས་སེམས་གསུམ་གྱི་བཅུད་འདྲ་བོ་དེ་ཚོ་ཚང་མ་ཡོངས་གྲགས་ཁྱོད་ཚོ་ད་ལྟ་བར་དུ་ཉམས་ལེན་བྱེད་དེ་འདྲ་བྱས་འདུག་ཨ་ནི་ད་ལྟ་ཡང་ཁྱེད་རང་ཚོ་ལ་དེ་ད་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་གི་དེ་འདྲའི་མཚན་དེ་མར་ཕུལ་གི་ཡིན་གསུངས་ནས། དེ་ནས་ད་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་གི་མཚན་དེ་མར་གནང་། གནང་ཚར་བའི་རྗེས་ལ་ད་གཞི་ནས་དགེ་བཤེས་ལབ་ཡ་དེ་ད་དེ་ནས་གཞི་ནས་ཆགས་པ་རེད། ད་དེ་ནས་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་ནས་བསྔོ་སྨོན་རྣམ་པར་དག་པ་གི་མཚམས་སྦྱོར་གནང་རོགས་བྱེད་རྫོགས་པའི་ཡར་ཞུ་རིན་པོ་ཆེ་གི་བསྔོ་བ་བདེ་ལེགས་ཀུན་འབྱུང་གསུངས་པ་དང་བསྔོ་བ་དེ་བྱས། དེ་ནས་བཀའ་རམས་པ་དེ་ཚོ་གི་ད་མཆོད་ཚིག་གསུང་གི་འདུག་མཆོད་ཚིག་མཆོད་ཚིག་དེ་ད་ད་ལྟ་ང་ཚོས་འབྲུ་གཏོར་ཡ་ཅིག་མི་འདུག་འོ་དེ་འདྲས་སྔོན་མ་འདྲ་བོ་ཅིག་ཡིན་ན་ང་ཚོས་དེ་མཆོད་ཚིག་དེ་ཟེར་བ་མར་སླེབས་ཚར་དུས་དེ་ནས་ཚང་མ་དེ་འདྲས་གཏོར་གི་གཏོར་གི་བྱེད་དགོས། ཁོང་རྣམ་པ་ད་ལོ་འབྲུ་དེ་འདྲས་བྱས་ནས་ཏོག་ཙམ་ཏོག་ཙམ་གཏོར། མཐའ་མ་དེ་ལ་དཔེ་ཡ་ཧ་ལས་འདྲ་བོ་ཅིག་དེ་འདྲས་བྱས་ནས་གཏོར་ནས་དེ་ཅིག་ཆི་ཟེར་གི་རེད། རྫིག་པོ་འདྲ་བོ་ཅིག་རྫོགས་མ་རེད་ཅིག་བྱུང་སོང་བ་དེ་འདྲ་ཡིན་ཅིག་འོ་དེ་འདྲས་རེད། མཆོད་ཚིག་རྫོགས་རྒྱུ་དེ་ག་རེ་རེད་ཟེར་ན་ད་ང་རང་ཚོ་དེ་ནི་མཆོད་པ་རེད། མཆོད་པ་སུ་ལ་ཡར་ཕུལ་དགོས་རེད། ད་དངོས་གནས་དྲང་གནས་ཀྱི་ད་མདོར་བསྡུས་ནས་བཤད་ན་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཡ་དེ་རང་རེད། ཁོང་རྣམ་པས་ད་ལྟའི་བར་དུ་བསྟན་པ་འདི་ལ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་དང་བསྟན་པ་འདི་ལ་བཀའ་དྲིན་ཆེ་ཡ། བསྟན་པ་དེ་རྒྱུན་ད་ལྟ་བར་དུ་མི་ལོ་1000་ཙམ་ཙམ་ཁོ་རང་གནས་ཐུབ་དུས་དེ་རྒྱུན་རིང་པོ་ཅིག་རེད། རྒྱུན་རིང་པོ་དེ་དེ་འདྲའི་གནས་བསྡད་ཡ་དེ་ཅིག་སོ་སོ་གི་ཁ་ཕོ་ཤེད་དང་ཞེན་ཁོག་ཙམ་མ་ཡིན་པ་འདི་བསྟན་པ་རྫོགས་རྒྱུ་དེ་སེམས་ཅན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་དུས་སེམས་ཅན་བསམ་གྱིས་མི་ཁྱབ་པ་ལ་བདེ་སྐྱིད་འབྱུང་ཡ་གི་དངོས་གནས་ལམ་ཁ་ཅིག་བསྐྲུན་འདུག་བསམ་གྱི་དེ་འདྲའི་གི་སྒོ་ནས་ཡ་ཁོང་རྣམ་པ་ལ་ད་བཀའ་དྲིན་ཆེ་ཟེར་ལས་ནས་ཐུགས་རྗེ་ཆེ་ཟེར་བ་ནས་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ད་དངོས་གནས་དྲང་གནས་མཆོད་ཚིག་དེ་བ་དེ་འདྲའི་ཅིག་བྱས། ད་གཞི་ནས་མཚམས་བཅད་དེ་གནང་ཡ་རེད་ད། ད་མཚམས་བཅད་གནང་དུས་དེ་ནི་དགེ་བཤེས་རྣམ་པ་ཚང་མ་རེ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 ་ཡར་ཕེབས། སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་ནས་སྟོན་པའི་སྐུ་མདུན་ལ་དང་པོ་དབུ་ཐོད་ཅིག་གཏུགས། དེ་ནས་བྱིན་རླབས་ཅིག་ཞུ། དེ་ནས་ཁྲི་འཛིན་རིན་